ཨོ། ཐའེ་ཝན་དེ་བཞུགས་པའི་ཨ་ནི་ང་ཚོ་དགེ་འདུན་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་འདི་གང་ལ་ད་ལྟ་ཇ་འཐུང་ས་ཅིག་འདུག་འདི་ནི་ཁུག་མ་ཅིག་འདུག་བ། ཨོ་འདི་ད་ལོ་ལ་ང་ཚོ་ལ་འདུག་སེ་བྱས་ནས། ཨོ་ད་ག་ལ་དགེ་འདུན་པ་དེ་ཚོ་ལ་ཕུལ་གྱི་འདུག་ཨ་ནི་དེ་དགུན་ཁ་ཡིན་ན་ལས་ཀ་འགྲོ་ན་ཕ་གིར་སླེབས་ས་འདུག་གང་ཡིན་ཟེར་ན། ཨོ་捷运ཟེར་གི་ར། ད་མེ་ཊོ་གི་དེ་圆山捷运站། ཨོ་圆山捷运站དེ་དམར་པོ་གི་རྣམ་པ་14དེ་ས་རེད་ཤག་ཨ་ནི་圆山捷运站སླེབས་སོང་ན་ཕྱི་ལོགས་དེ་ཚོ་དེ་འདྲ་རེད་འདུག་བ། ཨ་ནི་ད་ལྟ་འདི་ཨོ་圆山捷运站གི་捷运ནང་ན་ད་ལྟ་འདི་ང་འདི་ནས་ལོ་མ་ལས་ཀ་འགྲོ་ཡིན་པ། ཨ་ནི་ད་ལྟ་འདི་དགེ་འདུན་པ་དེ་ཚོ་ལ་ཡང་ཕན་ཐོགས་རེད་དྲན་ནས་འདུག་སེ་ཕྱིན། ར་སྤྲོད་འདྲ་བོ་ཅིག་ཞུ་ན་བསམ་སོང་། 圆山捷运站སྒོ་དང་པོ་དང་གཉིས་པ་གཉིས་ནང་ལོགས་ནས་སྒོ་གཉིས་པ་ནང་ནས་མར་འཐེན་དགོས་ཀྱི་འདུག་འོ་དེ་རེད་ཤག་སྒོ་གཉིས་པ་ནང་ནས་མར་འཐེན་བྱས་ཨ་ནི་ལག་པ་གཡོན་མ་ལ། left side ལ་འོ་འགྲོ་དགོས་ཀྱི་འདུག་འདི་ནས་མར་འགྲོ། སྒོ་ནས་མར་འཐེན་ནས་left side མར་འགྲོ་ན་ཨ་ནི་འདི་ནས་མར་ཐད་ཀར་མར་འགྲོ་ཤོག་ན་ཕར་ཕྱོགས་ལ་ལམ་ཁ་ཕར་ཕྱོགས་ལ་ཕ་གི་དེ་འདུག་བ། འོ་ཚུར་ཕྱོགས་ལ་འདི་རེད། ད་ལྟ་འདི་ཚོང་ཁང་དེ་ཚོང་ཁང་ཟེར་གི་རེད་བ་ད་དེ། འོ་དེ་དེ་ནང་པ་ལ་ནང་ཆོས་བྱེད་མཁན་ལ་དགོས་ཡ་རྐྱང་རྐྱང་ལྷ་སྐུ་དང་ཐང་ཁ་དང་ཨ་ནི་འདི་ནང་ལོགས་ལ་ང་ཚོ་གྲྭ་ཆས་དང་ཕྲེང་བ་དང་ད་འདྲ་ང་ཚོར་དགོས་ཡ་རྐྱང་རྐྱང་ཁོང་ཚོ་ས་འདུག་བ། འོ་འདི་རེད་ཤག་འདི་ནང་ལོགས་རེད་ཤག་ལོ་རྟག་པར་ང་ཚོ་ལ་ཁོང་ཚོ་གིས་ཅིག་ཞལ་འདེབས་འདྲ་བོ་ཅིག་སྤྲད་ཀྱི་འདུག་བ། འོ་འདི་རེད། ད་ཁོང་ཚོ་གི་མིང་དེ་ལ་ཐ་མ་སྒོ་གཞུང་དེ་ལ་དེ་南无阿弥陀佛ཟེར་བྲིས་འདུག་བ། འདི་南无阿弥陀佛། ད་མང་ཆེ་བ་འདི་འགྲོ་མྱོང་གི་ཡོད་ཀྱི་རེད། འགྲོ་མ་མྱོང་མཁན་དེ་ཚོ་ལ་ཕན་ཐོགས་ཡག་གི་ཆེད་དུ་ཡིན། ཁ་ཤས་འགྲོ་མྱོང་ན་ཡང་ཡང་སྤྲད་གི་ཡོད་པ་ཧ་མ་གོ་ན། འོ་ད་ལྟ་འདི་ནང་ལོགས་ཡར་འགྲོ་ན་ཨ་ནི་站གཉིས་པ་ནང་ལོགས་ཡར་འགྲོ་དགོས་ཀྱི་འདུག་站གཉིས་པ་གང་ལ་འདུག་ཨ་ནི་站གཉིས་པ་ནས་འོ་ཡར་འགྲོ་ན་ཁོ་ཚོ་ལས་ཀ་བྱེད་མཁན་དེ་ཚོ་ང་ཚོ་དགེ་འདུན་པ་མཐོང་བ་འདུག་རྒན་བདག་འདི་ཕེབས། རྒན་ལགས་འདི་ཕེབས་ལབ་ཀྱི་འདུག་བ། ཨ་ནི་ཁོ་ཚོ་གི་ཇ་འཐུང་ས་ཆུ་ཚ་བོ་ཡར་རྒྱུན་རིང་པོ་ཡར་མར་འགྲོ་དུས་སྐབས་ལ་ཁོལ་ཡ་ཞུ་བ། འོ་དེ་རྒྱ་སྐད་བྱས་ན་保温瓶ལབ་ཀྱི་འདུག་བ། 保温瓶། འོ་དེ་hot pot དཔེ་ཡག་པོ་འདུག་འོ་དེ་རེད་ཤག་ད་ཁོ་ཚོ་ཚོང་ཁང་ནང་ལོགས་ལ་ཅ་ལག་ཉོ་དགོས་ན་ཡང་འདྲ་མི་འདྲ་འདི་ཡག་པོ་འདུག་བ། དཀོན་མཆོག་གསུམ་ཟས་ཤ་སྟག་དེ་ཚོ་འདུག་ད། ཨ་ནི་ང་ཚོ་ལ་ག་རེ་དགོས་ན་འདི་ནང་འདུག་ད། གྲྭ་བ་གི་ཉོས་ན་དེ་ཆ་ཡང་དེ་འདུག་ད། ཤེས་བྱ་འདྲ་བོ་ཞིག་འདུག་ད། ཡག་པོ་འདུག་འོ་དེ་རེད་ཤག་ཨ་ནི་ང་ཚོ་ལ་སྤྲད་ཡས་དེ་ད་ལྟ་འདི་ངས་པར་བཞག་ཡོད། འོ་འདི་ལས་ཀ་བྱེད་མཁན་དེ་ཚོ་སྤྲད་ཀྱི་འདུག་འདི་ང་ལ་སྤྲད་སོང་། དེ་སྤྲད་ཡས་དེ་འདི་ནང་གདམ་ཁ་རྒྱག་ཆོག་ག་རེ་དགོས་ག་རེ་དགོས་ལབ་ཀྱི་འདུག་འོ་དེ་ངས་དེ་བདམས་ཡིན་པ། འདི་དཔེ་ཡག་པོ་འདུག་འདི་འདྲ་ཞིག་ཉོ་དགོས་རེད། དེ་ཡིན་པ་ཏག་ཏག་ཁོ་ཚོ་སྤྲད་སོང་། ད་དཔེ་ཡག་པོ་འདུག་ན་ནིང་ང་ཚོ་ལ་འདི་ཁོ་ཚོ་ཇོ་ལ་ཅིག་སྤྲད་སོང་། འོ་འདི་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་ལས་ཀ་དགོས་ན་ཕེབས། ཡག་པོ་འདུག་བཀྲ་ཤིས་བདེ་ལེགས།